ཨོ་ལྷན་རྒྱས་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚང་མ་བདེ་པོ་བདེ་ཤག་ཡིན་གྱི་རེད། དེ་ག་ནང་བཞིན་ཀྱང་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ཁྱེད་རང་པ་ཚོ་ད་རིང་བརྙན་ཐུང་དེ་ན་ག་རེ་ཟེར་རེད་ལབ་ན། ང་ཚོ་ད་རིང་གཟའ་ཕུར་བུ་ར་ཨ་ནི་ཁ་ཏེ་དེ་ངའི་གཟའ་སྤེན་པ་ལ་ཨ་ནི་ང་ཚོ་ཨོ་སི་ཀྲེ་ཝེ་ན་བོད་རིགས་ཚོགས་པ་གིས་ཨ་ནི་གོང་ས་མཆོག་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཅིག་བྱས་ཡོད་རེད། གོ་སྒྲིག་ཅིག་བྱས་ཡོད་རེད། ཨ་ནི་དེ་ལ་ང་ཚོ་འགྲོ་བྱས་ཕ་གི་ལ་ད་པིག་ནིག་ཏུ་ལབ་ར། ཕ་གི་ལ་སྣང་བ་སྐྱིད་སྐྱིད་བྱས། ཨ་ནི་གོང་ས་མཆོག་ལ་ད་གོང་ས་མཆོག་ལ་ཐུགས་རྗེ་ཆེ་ལབ་ནས་ནི་ང་ཚོ་གི་ཨེ་འདྲ་སྲུང་བརྩི་ཅིག་བྱས་ཡོད་རེད། ཉིན་མོ་ཅིག་ནས་གཟའ་སྤེན་པ་ལ་བྱས་རེད། ཨ་ནི་ང་ཚོ་ཕ་གི་ལ་འགྲོ་ཡིན་ར། ཕ་གི་ལ་འགྲོ་བྱས་ཨ་ནི་ཚང་མ་དགའ་དགའ་སྐྱིད་སྐྱིད་ངང་ནས་ཨེ་འདྲ་འགྲོ་བྱས་ནས་བསྡད་ཡིན། ཨ་ནི་དེ་ག་ནང་བཞིན་ཁ་སང་ངས་འདི་བྱས་ཡིན་པ། ཡུ་ཊུབ་བརྙན་ཐུང་འདི་བཟོས་ཡིན་པ་མཉམ་དུ་ང་རང་གིས་དྲི་བ་མང་པོ་ཞིག་བཟོས་ཡོད། དྲི་བ་མང་པོ་ལབ་ན་དྲི་བ་25བཟོས་ཡོད་ང་རང་གིས་མ། དྲི་བ་25བཟོས་བྱས་ཨ་ནི་ངས་ཕ་ག་ལ་འཁྱེར་འགྲོ་ཡིན་པ། ཕ་གི་ལ་འཁྱེར་བྱས་ཨ་ནི་མི་དེ་ཚོ་ལ་དྲི་བ་བསྐུར་ཡིན་པ། དཔེ་བཞག་ན་ད་བོད་པ་གི་རྒྱལ་རབས་དང་བོད་དོན་གྱི་སྐོར་འདྲ་བོ་དང་དེ་ལས་སླ་པོ་རྐྱང་བཟོས་ཡིན་པ། ང་རང་གང་ཤེས་པ་དེ་བཟོས་ཡིན། ཨ་ནི་གལ་སྲིད་ཨ་ནི་ཁྱོད་ཚོ་ལ་བརྙན་ཐུང་འདི་ན་མཐོང་གི་རེད་ཡ་བརྒྱུད་ནས། ཨ་ནི་གལ་སྲིད་ཡང་དྲི་བ་འདི་ན་ཡང་བོད་སྐད་ནོར་བ་དང་། དྲི་བ་ལ་སོགས་པ་འདི་ནོར་སྲིད་རོ། ལན་གྱི་འདི་ནོར་སྐྱོན་འདི་ཁྱེད་རྣམ་པ་ཚོ་གིས་འདི་རྙེད་ན། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་བ་ལ་ཀོ་མེན་ཊི་ནང་བྲིས་རོགས་བྱེད་ན་ཞུ་ཡ་ཡིན། ད་བོད་སྐད་རྒྱག་སྟངས་ནོར་གྱི་འདུག་གོ་བ་ལ་ནོར་གྱི་འདུག་ཡང་དྲི་བ་འདི་འགྲིག་སེ་འགྲིག་མ་སོང་། ཡང་ལན་འདི་འགྲིག་སེ་འགྲིག་མ་སོང་ལབ་ནི་ཡོད། ཨ་ནི་ནོར་ར་འདི་ཁྱེད་རྣམ་པ་ཚོ་གིས་མཐོང་ན་ཨ་ནི་བ་ཀོ་མེན་ཊི་བོར་ན་བྲིས་རོགས་བྱེད། ག་བ་ལ་ནོར་འདུག་ལབ་ནི་ཡོད། ཨ་ནི་དེ་ག་ནང་བཞིན་ང་རང་གིས་འདི་དྲི་བ་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དམིགས་ཡུལ་ག་རེ་ཡིན་ལབ་ན། དམིགས་ཡུལ་དང་བསླབ་བྱ་ཆུང་ཆུང་ཞིག་ག་རེ་ཡིན་ལབ་ན། དེང་སང་ང་ཚོ་བོད་སྐད་འདི་ག་སུ་ཡིན་ནའི་ཅིག་རྒྱག་དུས་ཙམ་པ་ལ་རྒྱ་སྐད་དང་དབྱིན་ཇི་སྐད་དུས་ཀྱི་དང་བོད་སྐད་མཉམ་དུ་ལ་མཉམ་དུ་འདྲེས་བྱས། དེ་འདྲ་སོང་ཙང་ང་ཚོ་དཔེ་བཞག་ན། ང་ཚོ་པུ་ར་ལབ་ཡ་འདྲ་བོ་རྒྱ་གར་སྐད་རོ་ཡ། པུ་ར་དང་ད་ཏ་རི་ལབ་ཡ་འདྲ་བོ་ཡ། ད་རིང་ཏ་རི་ག་ཚོད་རེད་ལབ་ཡ་འདྲ་བོ་དང་། ང་རང་ངོས་ནས་ཨེ་འདྲ་ནོར་འཁྲུལ་མང་པོ་དཔེ་ཤོར་གྱི་ཡོད་རང་། ཡིན་ནའི་དོ་སྣང་དཔེ་མོ་དོ་སྣང་ཨེ་འདྲ་རོ་དོ་སྣང་བྱེད་ཀྱི་ཡོད་ང་རང་ངོས་ནས་མ། དེ་ག་ནང་བཞིན་ཁྱེད་རྣམ་པ་ཚོ་ལ་བོད་སྐད་ཚད་དང་ལྡན་པ་ཅིག་རྒྱག་ཡ་ཡིན། ཨ་ནི་ང་རང་གི་རེ་བ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་བརྙན་ཐུང་འདི་ཁྱེད་རྣམ་པ་ཚོ་མཐའ་མ་བར་དུ་གཟིགས་རོགས་གནང་ན་ཞུ་ཡ་ཡིན། བརྙན་ཐུང་འདི་བཟོ་དུས་ཙམ་པ་ལ་ངས་དྲི་བ་ཁ་ཤས་ཅིག་ཨ་ཅག་དཔལ་འཛོམས་ཀྱིས་དྲིས་རེད། དྲི་བ་ཁ་ཤས་ཅིག་ང་རང་དྲིས་ཡིན། ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ག་ཚོད་དགོས་རེད། ག་ཚོད་ནས་ག་ཚོད་དགོས་རེད། ག་ཚོད་ནས་ག་ཚོད་མི་འདུག་ག་ཚོད་ག་ཚོད་ག་ཚོད་དགོས་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་དཔལ་འཛོམས་ཡིན། དེ་རིང་འདི་མཐུ་སྟོབས་ཀ་ཅིག་དེ་ངེད་ཀྱི་ད་དྲི་བ་བཏང་ཡ་དང་འདི་ཚང་མ་ང་རང་གིས་བྱེད་ཀྱི་ཡོད། ཨ་ནི་འདི་ནང་ལ་དེ་དྲི་བ་ཁ་ཤས་ཅིག་ཡོད་རེད། ཨ་ནི་ཚང་མ་ལ་ཨ་ནི་དྲི་བ་དེ་བསྐུར་ཡ་ཡིན། ཨ་ནི་ལན་ཤེས་ཀྱི་ཡོད་ན་ཨ་ནི་ཀོ་མེན་ཊི་ནང་ལ་བྲིས་རོགས་གྱིས། ཡ་ཡ་ད་ང་འགོ་ཚུགས་ཀྱིན་འདུག་དང་པོ་དེ་ང་ཚོ་ཧི་རོ་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། ད་འདི་ན་དྲི་བ་ཁ་ཤས་ཅིག་ཡོད་རེད། ཨ་ནི་དྲི་བ་འདི་བདམས་ད། རྐང་གཅིག་ད་ཁྱོད་རང་ཁ་ཕྱེ་ར་ཨ་ངས་ཀློག Three ways of eating རྩམ་པ། རྩམ་པ་ཟ་སྟངས་གསུམ། ག་འདྲ་རེད། རྩམ་པ་ཟ་སྟངས་གསུམ། མི་ཟ་རྩམ་པ་ཡོད་ཨ། ཨོ་ར་དེ་འདྲ་ག་འདྲ་ཟ་དགོས་རེད། ཁ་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 གསུམ་ག་འདྲ་ཟ་ཡིན་ན། ཨ་ཁོ། མི་ཁ་ཤས་པ་རྡོག་རྡོག་བྱས་ནས་ཟ་གི་རོ། རེད་གཅིག་བྱས་ནི། གཅིག་བྱས། ཨ་ནི་ཁ་ཤས་དེ་ག་རུ་སྐམ་པོ་ཟ་གི་རོ། ཨ་རེད། སྐམ་པོ་འགབ་བྱས། ནི་ཁ་ཤས་དེ་ཡོད་དེ་ནོ་མ་དོ་དེ་ནི་ཟི་རོ། མ་ནས་དེ་གོ་ཆ་ལུ། ཆ་ཏུ་གི་ཏུ་ཡོད་ཅི་ལེགས་ད་ཡ་ཆོ། ཨོ་ཏག་ཏག་རེད། ཨོ་དེ་ད་ལན་ཏག་ཏག་བྲིས་སོ། ཐུགས་རྗེ་གནང་། ཨ་ཡ་ད་དེ། ཨོ་དེ་བསོད་ནམས་ལགས་ཀྱིས་ཨ་ནི་དྲི་བ་ལན་འདི་ཏག་ཏག་རྒྱག་སོ། ཨ་ནི་དཔེ་ཡག་པོ་རེད། རྩམ་པ་ཟ་སྟངས། ད་དེ་ང་ཚོ་གི་ཧི་རོ་ནི་ཨ་ཅག་སྐལ་བཟང་གཡུ་སྒྲོན་ལགས། ཨ་ཅག་སྐལ་བཟང་གཡུ་སྒྲོན་ལགས། ཨ་ཅག་སྐལ་བཟང་གཡུ་སྒྲོན་དེ་ང་ཚོ་དྲི་བ་ཁ་ཤས་ཅིག་དྲིས་ཡོད་རེད། མཐུ་སྟོབས་ཀྱིས། ཨ་ནི་དྲི་བ་ཅིག་ཡར་དྲིས་བྱས་ཨ་ནི་ལན་ཅིག་རྒྱག་ཡིན་འདུག་དེ་ཨ་ཅག་སྐལ་བཟང་གཡུ་སྒྲོན་ལགས་ག་ལ་ཡོད། དང་པོ་ཅིག་མཐུ་སྟོབས་ཀྱི་ཡུ་ཊུབ་ཆེ་ནལ་ལ་ག་ལ་ཡོད། ཨོ་རྣམ་པ་ཚང་མ་ནི་དེ་བུ་ལགས་ཀྱི་ཡུ་ཊུབ་ཀྱི་ཆེ་ནལ་ལ་ནི་like, subscribe and share བྱེད་རོགས་གནང་། དགའ་རྟགས་ཨ་ནི་གང་མང་མང་ཨ་ནི་ཤེར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ད་དྲི་བ་གཅིག་དྲི་རོགས་གནང་ཨ་ཅག་Who is our སྲིད་སྐྱོང་2021ལ་འདི་ལྟ་ལེ་ལོ་རེད། འདི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནི་ད་ལྟ་ང་ཚོ་གི་སྲིད་སྐྱོང་ཉེ་ཆར་ནི་དམ་འབུལ་ཞུས་ཚར་རེད། ཨ་ནི་ཁོ་རང་ད་ལྟ་ལོ་ལྔ་ནི་བོད་གཞུང་གི་སྲིད་སྐྱོང་གནང་ཡ་རེད། ཏག་ཏག་རེད། ཐུགས་རྗེ་གནང་། ཨ་ཅག་ལན་དཔེ་ཡག་པོ་རྒྱག་སོང་། ཐུགས་རྗེ་གནང་། ཨ་ནི་ད་ལྟའི་སྲིད་སྐྱོང་ ད་སྤེན་པ་ཚེ་རིང་ལགས་རེད། ཨ་ནི་ཚང་མ་གི་ཨ་ནི་སྲིད་སྐྱོང་རེད། ད་ཚང་མ་རེ་སི་པེག་བྱེད་དགོས་རེད། བོད་པ་ཡོངས་རྫོགས་ཐོག་ནས་ད་ཁོ་རང་གི་ད་ལས་ཀ་བྱེད་དགོས་ར། ཨ་ནི་ཚང་མ་ར་རེ་སི་པེག་སྤྲད་རོགས་གྱིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧེ་ལོ། ཁོའི་མིང་ལ་བློ་བཟང་། བློ་བཟང་། བློ་བཟང་ལགས། ཨ་ནི་དེ་རིང་ཡོད་འདི་ན་དྲི་བ་ཡོད་རེད། ཇེ་ནེ་རལ་ནོ་ལེཇ་རེད། མང་ཆེ་ཤིང་སྐོར་དང་ལས་སླ་པོ་རྐྱང་རྐྱང་ཡོད་རེད། ཨ་ལེ། འདི་ན་ནི་དྲི་བ་ཅིག་ཡག་ཀྱག་ཨ་ནི་ལན་རྒྱག་རེད། ཨ་ལེ་ང་ངལ་གསོ་ཆུ་ཚོད་ཕྱེད་ཀ་རྒྱག་གི་ཟེར་ལོ་རེད་དང་པོ། ངལ་གསོ་རྒྱག་ཡོད་མ་རེད་ད། ལགས་སེ། ཨ་ནི་ཁྱེད་རང་ཡ་གཅིག་དྲི་བ་གཅིག་ལན་རེད། གཅིག་ནང་ནས་ཨ་ནི་ལན་རྒྱག་རེད་ད། ཨ་ལེ། ཨོ་ཀེ། ཚང་མ་ལན་ཚར་རེད། ང་། ཆེ་ད། ངས་ཀློག་ག་ཨིན་ཇི་རེད། ཀློག་ཤོག་མ་རེད་མ་རེད། How many rooms in Potala Palace and where is Potala location? པོ་ཏ་ལ་གི་ད་རུམ་སི་ལབ་ན་འདི་ལ་གོ་ར། 1100ཡོད། 1100། ཨ་ནི་1100ཏག་ཏག་རེད་པས། འདི་ལན་ཁྱེད་རང་ཚོ་ཀོ་མེན་ཊི་ནང་ལ་བཞག་རོགས་གྱིས། ཨ་ནི་པོ་ཏ་ལ་འདི་ག་བ་ལ་ཡོད་རེད། པོ་ཏ་ལ་དེ་ལྷ་ས་ལ་ཡོད་རེད། ལྷ་ས་ལ། ལྷ་ས་རྒྱལ་ས་ལ་གཅིག་ནས་ནང་དུ་ཡོད་རེད། ད་འདི་ད་ཇེ་ནེ་རལ་ནོ་ལེཇ་ཚང་མ་ཤེས་ཀྱི་ཡོད། ལྷ་ས་ལ་ཡོད་རེད། ཨ་ནི་རུམ་དེ་1100ཡོད་རེད། 1101ཡོད་རེད་ལན་པ། 1101ཡོད་རེད། འདི་ལན་འདི་ཏག་ཏག་རེད་མ་རེད། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་ཀོ་མེན་ཊི་ནང་ལ་འབྲི་རོགས་གྱིས། ང་ཚོ་མི་གསུམ་པ་དེ་དབྱངས་ཅན་ལགས། བཀྲ་ཤིས་བདེ་ལེགས། འདི་ན་དྲི་བ་ཡོད་རེད་ར། དྲི་བ་དེ་སྒང་ལ་ལན་གཅིག་རྒྱག་རོགས་གྱིས་ད། དྲི་བ་ག་རེ་ལབ་ཤག་ཀློག་གནང་ད། How many YouTuber in Wien ལ་ས། ཡུ་ཊུབ་པར་ཝིན་ནང་ལ་ཡུ་ཊུབ་པར་ག་ཚོད་ཡོད་རེད། ང་ཚོ་བོད་པའི་གི་ཡུ་ཊུབ་པར་ད་ཡང་། ང་རང་ངོ་ཤེས་པ་ལ་ཡུ་ཊུབ་པར་བཞི་ཡོད། ཕན་བདེ་ཕེ་མི་ལི་བྱས། ནི་བསྟན་འཛིན་བྱས། ནི་བུ་མོ་ཞིག་ཡོད་རེད། དེ་མིང་ག་རེ། བུ་མོ་དེ་མིང་ཧ་གོ་མ་སོང་། ཨ་ནི་ཁོ་རང་ཡོད་ར། ཨ་ལེ། ཁོ་རང་བཞི་དང་ངོ་ཤེས་ཀྱི། ཁོ་རང་སུ། མཐུ་སྟོབས་ལགས། བུ་ལ་རེད། ཁོ་ཡུ་ཊུབ་དེ་མིང་། པད་མ་བུ་ལ། པད་མ་བུ་ལ། པད་མ་བུ་ལ་རེད། ཏག་ཏག་གི་ཨ་ནི་མང་པོ་ཡོད་རེད་གསུངས་སོང་། ཏག་ཏག་རེད། མང་པོ་ཡོད་རེད་ར། ཡིན་ནའི་ང་ཚོ་ངོ་ཤེས་པའི་གི་ཡུ་ཊུབ་པར་དེ་སུ་རེད་ལབ་ན། འཇམ་དབྱངས་ལགས་བྱས། པད་མ་བུ་ལགས་བྱས། ཕན་བདེ་ཕེ་མི་ལི། ཨ་ནི་བསྟན་འཛིན། ཨ་ནི་མང་པོ་ཅིག་ཡོད་རེད། ཡང་བོད་པ་བུ་མོ་ཅིག་ཡོད་རེད། ཡིན་ནའི་ང་དེ་མིང་ཤེས་ཀྱི་མེད་གོ་ད། ཨ་ནི་མང་པོ་ཅིག་ཡོད་རེད། ཝིན་ལ་ཡུ་ཊུབ་པར་མང་པོ་ཡོད་རེད། ཨོ་ད་དེ། ད་ལྟ་ང་ཚོ་གི་ཕོ་གསར་རྣམ་རྒྱལ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཡ་མི་མང་ཆེ་ལ་དྲི་བ་རེ་རེ་བསྐུར་ར། འདི་ནང་ལ་དྲི་བ་ཡོད་རེད། དྲི་བ་འདི་མང་ཆེ་རེད། དྲི་བ་འདི་བསྐུར་དགོས་རེད། འདི་ནང་ལ་ཤོག་གུ་ཅིག་ཡར་བཀྱག་བྱས། ཨ་ནི་ལན་འདི་ལ་བཀྱག་རོགས། ལན་གནང་རོགས་གྱིས། ལགས་སོ། ད་དྲི་བ་ཡག་པོ་ཐེབས་པ་བྱུང་ན་ཅག་ད་ང་ཧ་གོ་མ་རེད། ད་ཡང་ལང་ཤེས་མ་རེད། ཨ་ལེ། ཁ་ལ་འདུག How many liter milk producing གཡག་ཨ་དེ་གཡག་གི་ཡོད། ཨ་ནི་ཉི་མ་རེ་རེ་ལ་ཨ་ནི་འོ་མ་དེ་ག་ཚོད་སྤྲད་དགོས་རེད། གཡག་ལ་འོ་མ་ཡོད་མ་རེད། འབྲི་ལ་འོ་མ་ཡོད། འབྲི་ལ་འོ་མ་ཡོད་རེད། ཡེ། ཏག་ཏག་རེད། མང་ཆེ་ཡང་གཡག་དང་འབྲི་དེ་འཁྲུག་འགྲོ་གི་འདུག་ཨ། འོང་དེ་ཕྱིན་གཡག་ལ་འོ་མ་ཡོད་མ་རེད། འབྲི་ལ་འོ་མ་ཡོད་རེད། ཏག་ཏག་རེད་སོ། 2 hours later. ང་འདི་ཤི་པར་ཞིག་ང་འདི་བཙོང་གི། ཁོ་འདི་བཙོང་། ད་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ད་ལྟ་ཚོ་ར་ཤི་གི་འདི་བཙོང་བསྡད་ཤག་ཀིར་ཀེཊ་རྩེ་གི་ཊིམ་ནས་ཨ་ནི་བི་ཡར་དང་ཚོགས་པ་ངོས་ནས་ཨ་ནི་བི་ཡར་དང་ཆུ་གྲང་མོ་བཙོང་བསྡད་ཤག་ཨ་ནི་ཐུགས་རྗེ་གནང་ལ་ཞུ་ཡིན། ལགས་སོ། བུ་ལ་ལ་ཐུགས་རྗེ་གནང་། བུ་ལ་ནམ་རྒྱུན་ནས་ང་ཚོ་ལ་ཁྱབ་བསྒྲགས་དཔེ་ཡག་པོ་བཏང་གི་འདུག་ཀིར་ཀེཊ་ལ་དཔེ་ཡག་པོ་པར་རྒྱག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། Thank you. ཨ་ནི་ད་རིང་ང་ཚོ་འདིར་ཁ་ཆེ་ལ་འདི་ལ་དྲི་བ་བོད་དོན་གྱི་སྐོར་ལ་ད་བོད་པ་གི་ཧིས་ཊི་རི་དང་ཡ་རབས་འགྲོ་རྐྱང་རེད། འདི་ན་དྲི་བ་ལས་སླ་པོ་རྐྱང་རེད། འདི་ན་གཅིག་བདམས། ཨ་ནི་ལན་དེ་རྒྱག་ཐུབ་པ་བྱེད་ད། ལགས་སོ། ཡིན་ད་ཡིན། ལན་གར་འདུག་འདི་སྟེ། Translate few vegetable in Tibetan. ཀ་ལ། ཀ་རེ་ལ་ང་ཚོ་རྒྱ་གར་ཀ་རེ་ལ་ཟེར་ཡོང་དེ་བོད་དོན་བོད་པ་ལ་ག་ལ། ཚེ་ཁག་དེ། ཚེ་ཁག་དེ། क्या बात, क्या बात, क्या बात। ཀ་རེ་ཚེ་ཁག་དེ་ལ་བ་རེད། རེད། ཨ་ནི་གཞན་པ། Ladies finger. Ladies finger ལ་ག་ལ་བ་རེད། Ladies finger ལ་སྐྱེ་དམན་གཟུགས་པོ། འདི་ཡང་ཨ་ནི། ཨ་ལ་ལ་དགོངས་དག་དགོངས་དག་སྣབས་དུ་སེ་སྣབས་དུ་སེ་དགོངས་དག་དགོངས་དག་རེད། འོ་ལ་ལ། ང་ཚོ་ལེ་ཌིས་ཕིང་གར་ལབ་ན་སྐྱེ་དམན་གྱི་གཟུགས་པོ་ཊའིབ་འགྲོ་རེད། འདི་འགྲོ་ཡིན་ནའི་སྣབས་དུ། ཚེ་སྣབས་དུ། ཚེ་སྣབས་དུ་ལབ་དགོས་རེད། ད་དེ་དངོས་གནས་ཡིན་མིན་ཁྱེད་ཚོ་ཀོ་མེན་ཊི་འོག་ལ་བྲིས་རོགས་བྱེད་ན་ཞུ་ཡ་ཡིན། ཀོ་མེན་ཊི་འོག་ལ་བལྟ་རོགས་བྱེད། ལེ་ཌིས་ཕིང་གར་ལ་བེན་ཌི་ཡང་རྒྱ་གར་གྱི་བེན་ཌི་ལབ་དགོས་རེད། དེ་ལ་བོད་སྐད་ག་ལབ་དགོས་རེད་ནི་འོག་ལ་ཀོ་མེན་ཊི་ནང་བལྟ་རོགས་བྱེད་ན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཁོ་རང་གི་ཆེ་ནལ་འདི་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་སྤྲད་རོགས་གནང་། ཐུགས་རྗེ་གནང་། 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 ཤེར་ཤེར་ཤེར་བྱེད་རོགས་གནང་། ཐུགས་རྗེ་གནང་། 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 ཨོ། ད་དྲི་བ་བདུན་པ་དེ་ང་ཚོ་བི་ཡ་ན་གི་ཡང་ཡོད་ན་མེད་ན། ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་འདི་ནང་ལ་ཡོད་དྲི་བ་གཅིག་ཡར་དྲུད་བྱས་ཨ་ནི་ལན་རྒྱག་རེད། ཨ་ནི། ཨོ་ད་ལྷ་མོ་ལགས་ཀྱིས་དྲུད་བྱས་འདི་གཅིག་ད་ཕིར་སོང་མེ། ཨོ་དྲི་བ་ག་རེ་ཤག Named first palace of Tibet. ཨོ། ག་རེ་ད་ལན་འདི། Name first palace of Tibet. ཡུམ་བུ་ལྷ་ཁང་། ཡུམ་བུ་ལྷ་ཁང་། क्या बात। ཁྱེད་ཚོ་གི་རེད་མ་རེད། མོ་ཡུམ་བུ་ལྷ་ཁང་ལ་ལྟ། ངའི་བསམ་པ་ལ་བི་རའིཊ་རེད། ད་ལྟ་ང་ཚོ་གི་བི་ཡ་ན་གི་བུ་མོ་ཟེར་ཤོད་དེ། མེ་ཏོག་ལགས་བཀྲ་ཤིས་བདེ་ལེགས། དེ་དེ་རིང་འདི་ནང་དྲི་བ་ཁ་ཤས་ཅིག་ཡོད་རེད། དེ་པིག་ཨབ་བྱེད་ཨ་ནི་དྲི་བ་འདི་ག་བྱེད་ཨ་ནི་ལན་རྒྱག་རེད། ཨ་ནི་ཁྱོད་གྲ་སྒྲིག་ཡིན་པས། ཨ་ཡ། ཨོ་ཡ་དྲི་བ་ག་རེ་ཤག 1 million ལ་བོད་སྐད་ནི་གང་ཟེར། 1 million ལ་བོད་སྐད་ནི་ཨ་ནི་ག་རེ་ག་རེ་ལབ་དགོས་རེད། ད་མི་ལི་ཡོན་ལ་བོད་སྐད་ཐོག་ནས། བོད་སྐད་ནི་ས་ཡ་གཅིག་ཞེས། ལན་ཏག་क्या बात। ཏག་རྒྱག་ཟེར། ཁྱེད་ཚོ་ཁོ་མེན་ཊི་ནང་འབྲི་རོགས་གྱིས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཡང་ད་འདི་ལ་དྲི་བ་15་རེ་ཞིག་ལྷག་ཞིག་ར། ད་ཁ་སང་ཨ་ཅེ་དཔལ་འཛོམས་ཀྱིས་དྲི་བ་མི་ཚང་མ་ལ་དྲི་བ་དྲིས་སོང་། ད་རིང་ང་མོ་ལ་དྲི་བ་བསྐུར་ཡིན་པ། ང་ན་དྲི་བ་འདི་ན་ངས་དྲི་བ་ཚང་མ་ངས་བཟོས་རྒྱུ་རེད་ཡ། ཡིན་ནའི་ལས་སླ་བོ་ཡོད་རེད། ད་མོ་ལ་སྐད་ཆ་རེ་ཌི་ཡིན་པ། རེ་ཌི་ཡིན་ཏེ་ཤེས་ཀྱི་མེད་ན་ང་ཧ་གོ་མེད་ད། ཤེས་ཀྱི་མེད་ན་དེ་ལ་བཀར་བྱེད་ཡ་མ་རེད་ཡ། གཅིག་བདམས། ཤེག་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 དེ་ལོ་ཅིག་ཁྱོད་ཤོག་དེ་དྲི་བ་དེ་ཀློག་རོགས་གནང་ལ་ཞུ་ཡ་ཡིན། ག་རེ་ དྲི་བ་དེ། ལ་ཅི། Who was the first king of Tibet? བོད་པ་ཡི་རྒྱལ་པོ་དང་པོ་སུ་རེད་ཟེར། གནས་ཁྲི་བཙན་པོ། སོང་མོ་སྲོང་བཙན་སྒམ་པོ་ལ་རོ་རེད། སོང་གཉའ་ཁྲི་བཙན་པོ་ཀ་རེག་གཉའ་ཁྲི་བཙན་པོ་ཏག་ཏག་རེད། དྲི་བ་གཉིས་པ་རེ་ཌི་ཡིན་པས། ཨ་ཉོ་གཅིག་རེ་ཌི་གཅིག་བདམས་གཅིག་བདམས་ལ། ཨ་བྱང་ཆུབ་ལ་གོ་རེ་ཡིན། ཨ་ཅན་ཅུ། ཨ་ཅན་ཅུ་ཤུགས་བཏབ་ཚིག་གི་སྙིང་རྗེ་མོ། ངས་དྲི་བ་ལྟ་བ། ཨོ་ཀེ། ཨ་བྱང་ཆུབ་དྲི་བ་ག་ཨ་བྱང་ཆུབ་ཀྱི་དྲི་བ་ག་རེ་འདུག་ན། བཀྲ་ཤིས་རྟགས་བརྒྱད་ག་རེ་ག་རེ་ཡོད་རེད། བཀྲ་ཤིས་རྟགས་བརྒྱད་ཀྱི་མིང་ལབ་དེ་ལ། བརྒྱད། གསེར་ཉ། བུམ་པ། གསེར་ཉ། བུམ་པ། ཨ་ནི་ག་རེ་ཡང་བསྐྱར་དྲི་བ་བྱས། མེ་ཏོག་པདྨ། མེ་ཏོག་པདྨ། ཨ་ནི་ག་རེ་ཡང་བསྐྱར་དྲི་བ་བྱས་ཤག་པ་ཏྲ་འོང་རེད། པ་ཏྲ་བྱས་ནི། ཨ་ནི་ཨ་འདྲ་དུང་དཀར་བྱས། དུང་དཀར་ར། དུང་དཀར། དུང་དཀར་ཏག་ཏག་གདུགས་རྒྱལ་མཚན། གདུགས་རྒྱལ་མཚན། ཨ་ནི། དཔལ་བེའུ་ཡོད་ར། ཨ་ནི་པ་ཏྲ་ཡོད་ར། དཔལ་བེའུ་རེད། པ་ཏྲ་རེད། པ་ཏྲ་རེད་ཨ། ཨ་ལེ་པ་ཏྲ། པ་ཏྲ་བྱས། ཨ་ནི་ག་རེ་ཡང་བསྐྱར་གཅིག་རེད་ད་ག་འདྲ། གདུགས་དང་རྒྱལ་མཚན། གདུགས་རྒྱལ་མཚན་ལ་སེ། ཨ་ནི་འཁོར་ལོ་ཡོད་རེད་ཨ། ཨ་ནི་འཁོར་ལོ་ད་ག་རང་རེད། རྒྱལ་ད་ག་རང་རེད། ཁྱེད་རྣམ་པ་ཚོ་ཨ་ནི་ཏག་ཏག་ཡིན་ན་ཀོ་མེན་ཊི་ནང་བྲིས་རོགས་གནང་ན་ཞུ་ཡ་ཡིན། ད་དྲི་བ་དེ་མེད། ད་དྲི་ན་དྲི་བ་ཁག་པོ་བརྗོད་ད། ད་འདི་ན་དྲི་བ་ཁག་པོ་བརྗོད། དབྱིན་ཇི་བླ་མ་ལ་དྲིས་ཡིན་པ། དབྱིན་ཇི་བླ་མ་གཅིག་བདམས། དབྱིན་ཇི་བླ་མ། First our Tibetan national animal and flower. Animal དེ་གཡག་རེད། མ་གཡག་རེད། དྲི་བ་བོར་ལོ་མ་སོང་ངོ་། སྟོན་དང་སྟོན་དང་། བོད་པ་གི་ our national animal དང་ national flower ག་རེ་ལ་སུ་ཡ། Tibetan national animals and flowers. ག་རེ། ཝ་ཡ། ཨེ་ནི་མལ་དེ་སེང་གེ། ཕ་ལ་ཝར་དེ་ཁོ་ན་མེ་ཏོག་པད་མ། I don't know. མེ་ཏོག་པད་མ་ཡིན་བསམ་མ་རེད། ད་མོ་རང་གི་ཁ་ལ་ལ་ན་སེང་གེ་དང་ཁ་ལ་བ་ར་མེ་ཏོག་པད་མ་རེད་ལ་སུ་ཡ། ཨེ་ནི་མལ་དེ་ཡག་ཧང་མ་ཨེ་ནི་མལ་གཡག་ཡིན་ང་ཧང་མ་སྟང་། ང་ཚོ་དེ་ཁ་སི་ཕ་ཇོ་ཀི་མལ་ཁ་ཅན་སེང་གེ་ཤ་རེད། སེང་གེ་གཉིས་ཤ་དང་། སེང་གེ་དེ་ད་དེ་ཁྱོད་ཚོ་གི་ལག་རོགས་ནང་ལ་ཞུ་ཡིན། བོད་པ་གི་ national animal ག་རེ། ཨ་ནི་ national flower ག་རེ། ཁྱོད་ཚོ་ཀོ་མེན་ཊི་བོག་ནང་བྲིས་རོགས་བྱེད་ན་ཞུ་ཡིན། Flowers. ཨོ་སེ་ཏོ་ལ་ཝར་ནི། ཡ། ག་དུས་ང་ཧ་གོ་རང་གོ་མེད་ད། ལོ་དང་ནི་དྲི་བ་ལོ་དང་དང་པོ་ཉིད་ལ། Name three holy letters appeared during research of 14th Dalai Lama. I don't know. ཨ་ཀ་མ། ཨ་ཀ་མ། ག་རེ་ཨ་ཀ་མ་ཟེར་ན། རེད་རེད་རེད། ཨ་ཀ་མ་ཤ་ཤ་ལ། ཨ་གི་འགྲེལ་བཤད་ཅིག་རྒྱག་དང་ཐུབ། ཨ་དེ་ཨ་མདོ་གི་ཨ། ཨ་དེ་ག་རེ་ཨ་མདོ། ཀ་དེ་ཁམས་པ། མ་དེ་མ་མ། ཨོ་ཀེ། ད་ཨ་བྱང་ཆུབ་ལ་དྲི་བ་ཡང་བསྐྱར་ཅིག་ད་དྲི་བ་དེ་ལ་གསུམ་རེ་གཅིག་ལྷག་ཞིག་ལྔ་རེ་གཅིག་ལྷག་ཞིག་ཡ། ཨ་བྱང་ཆུབ་ལ་ཡང་བསྐྱར་ཅིག་དྲིས་ཡིན། ཨོ་ཀེ། ཨ་ཅང་ཅང་དྲི་བ་ག་རེ་རེད། ཨ་དེ་ཨ་མདོ། རྣམ་དབྱེ་གསུམ་པ་ག་རེ་རེད་ལ། རྣམ་དབྱེ་གསུམ་པ་ག་རེ་རེད། རྣམ་དབྱེ་གསུམ་པ་བྱེད་སྒྲ། ཁ་བའི་ལྗོངས། བྱེད་སྒྲ་རེད། བྱེད་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ། ཏག་ཏག་ལགས་སོ། ཁྱེད་རྣམ་པ་ཚོ་ཕྱག་བརྡབ་རོགས་གནང་ན་ཞུ་ཡས་ཡིན། ད་རེས་ང་ཚོ་ས་ཆ་ག་བ་ག་ས་ཕེབས་པ་ཉི་མ་ཞུ་ལི། དང་པོ་ང་ཚོ་བསྡད་བསྡད་པ་ཡ། དེ་ནས་བསྡད་བསྡད་རེད་ཡ། དེ་ནས་བསྡད་བསྡད་རེད། ད་བསྡད་བསྡད་རེད་ཡ། ད་བསྡད་བསྡད་རེད་ཡ། ད་མ་གཞི་ང་ཚོ་ཕེབས་སར་ད་བསྡད་བསྡད་རེད། ཉི་མ་ལེགས་པ་དེ། ག་རེ་གོ་བྱུང་མི་དེ་ཚོས་ཡང་ག་རེ་ལབ་གི་འདུག་ད་ཡ་ལས་སུ་བོད་ག་ལ་རླུང་རྟ་ཆག་ཆག་ཆག་གོ་བྱུང་འདུག་སུས་རང་ལ་དེ་འདྲ་ཟེར་ལབ་གི་འདུག་སྟེང་གི་ཐོག་ལ་ཐག་ག་ར་པུ།